ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངས་སྔོན་འཇུག་གི་སྒྲ་ཇི་ལྟར་འཇུག་པ་གི་སྐོར་ལ་ཞུ་གི་ཡིན། དེ་ཡང་སྔོན་འཇུག་བ་ཡིག་སྟོན་བྱེད་ཀྱི་རྩ་བ་དེ་ཇི་ལྟར་འཇུག་པ་བྱེད་ཅེ་ན། ཕོ་ནི་སྒྲ་ཚོགས་དྲག་པར་འཇུག་ཇི་ལྟར་འཇུག་པ་བྱེད་ཅེ་ན་ཟེར་དུས་དོན་ག་འདྲས་སུ་འཇུག་གི་རེད་ལབ་པ་ཡིན་ན། ག་རེ་ག་འདྲས་སུ་སྒྲ་ག་འདྲས་སུ་འཇུག་གི་རེད་ལབ་པ་ཡིན་ན་ཟེར་བ་རེད། ཕོ་ནི་སྒྲ་ཚོགས་དྲག་པར་འཇུག་ཟེར་ཏེ་ཕོ་ཡིག་དེ་སྔོན་འཇུག་བ་ཡིག་ལ་གོ་དགོས་ཀྱི་ཡོད་རེད། སྒྲ་ཚོགས་དྲག་པ་ཟེར་ཏེ་སྔོན་འཇུག་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་ཀ་ནས་ས་བར་གྱི་ཡི་གེ་16་ལ་འཇུག་དུས་སྐབས་སུ། སྒྲ་གི་རྩོལ་བ་དེ་དྲག་པོའི་སྒང་ནས་འཇུག་གི་རེད། སྒྲ་གི་རྩོལ་བ་དང་བྱེད་ཚོར་དྲག་པོ། སྒྲ་དམ་པོ། སྒྲ་ཆེན་པོ། སྒྲ་མཐོན་པོ་དེའི་སྒང་ནས་འཇུག་གི་རེད་ཟེར་ཞུ་གི་རེད། མ་ནིང་རིམ་པར་འཇུག་པ་ཡིན་ཟེར་ཏེ། སྔོན་འཇུག་ག་ཡིག་དང་ད་ཡིག་གཉིས་མིང་གཞིའི་ཡི་གེ་ལ་འཇུག་དུས་སྒྲ་གདངས་ཆེ་ཆུང་གི་སྟོན་བྱེད་ཀྱི་རྩ་ཚིག་དེ་རེད། དེ་ཡང་མ་ནིང་ཟེར་ཏེ་སྔོན་འཇུག་ག་ཡིག་དང་ད་ཡིག་ལ་གོ་གི་ཡོད་རེད། རིམ་པར་འཇུག་ཟེར་ཏེ། སྒྲ་གི་བྱེད་ཚོར་བ་ཡིག་ལས་ཅུང་ཟད་ཀྱི་ཞན་པ་ལྷོད་པ་འཇུག་གི་ཡོད། འ་ཡིག་ལས་ཅུང་ཟད་ཀྱི་སྒྲ་རྩོལ་བ་དྲག་པ་དང་མཐོ་བ་འཇུག་གི་ཡོད། དེ་འདྲ་སོང་ཙང་སྒྲ་དེ་རིམ་པ་ཟེར་ན་ཏག་ཏག་འཇུག་གི་ཡོད་ཟེར་གྱི་རེད། མོ་ནི་ཞན་པའི་ཚུལ་བྱས་ཏེ་ཟེར་ཡ་དེ་སྔོན་འཇུག་འ་ཡིག་གི་རྩ་ཚིག་དེ་རེད། མོ་ནི་ཞེས་པ་དེ་སྔོན་འཇུག་འ་ཡིག་ལ་གོ་གི་ཡོད་རེད། ཞན་པའི་ཚུལ། ཞན་པ་ཟེར་དེ་སྒྲ་བྱེད་ཚོར་ཞན་པ་འཇུག་གི་ཡོད། སྔོན་འཇུག་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་དུས། སྒྲ་ཚོར་ཞན་པ་འཇུག་གི་ཡོད། དེ་སྟོན་གྱི་ཡོད་རེད། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་དེ་སྔོན་འཇུག་མ་ཡིག་སྟོན་བྱེད་ཀྱི་རྩ་ཚིག་རེད། ཤིན་ཏུ་མོ་ཞེས་པ་དེ་མ་ཡིག་ལ་གོ་གི་ཡོད་རེད། ན་གོ་གི་ནི་དེ་ནི་སྒྲ་གི་ཕྲད་རེད། མཉམ་ཟེར་དེ་སྒྲ་གི་སྔོན་འཇུག་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་དུས་སྐབས་སུ་སྒྲ་གདངས་ཤིན་ཏུ་ཉམ་ཆུང་པོ། སྒྲ་གདངས་ཤིན་ཏུ་དམའ་བོའི་སྒང་ནས་འཇུག་གི་ཡོད་གསུང་གི་ཡོད་རེད། ད་ང་ཚོ་སྔོན་འཇུག་ཡི་གེ་ལྔ་པོ་དེ་མིང་གཞིའི་ཡི་གེ་ལ་འཇུག་དུས་སྐབས་སུ་སྔོན་འཇུག་རང་ཉིད་ཀྱི་སྒྲ་གདངས་དྲག་ཞན་གྱི་དབྱེ་བ་གཅིག་སྟོན་གྱི་ཡོད་རེད། དཔེ་ཆ་བཞག་ན་ཕོ་ཡིག་དེ་རང་གི་མིང་གཞིའི་ཡི་གེ་ལ་འཇུག་དུས་སྐབས་སུ་ཨ་ནི་སྒྲ་ཚོར་དྲག་པས་འཇུག་གི་རེད། དེ་ལ་བརྟེན་ནས་ཕོ་རེད་ཟེར་དེ་གཅིག་པོ་མ་ཡིན་པ། སྔོན་འཇུག་ལྔ་པོ་དེ་གིས་མིང་གཞིའི་ཡི་གེ་ལ་འཇུག་འདི་མིང་གཞི་དེ་ཡང་སྒྲ་གདངས་འགྱུར་བ་ཅིག་ཐེབས་ཀྱི་ཡོད་རེད། ད་ང་ཚོ་གི་སྔོན་འཇུག་ཡི་གེ་ལྔ་པོ་དེ་རང་གི་མིང་གཞིའི་ཡི་གེ་ལ་འཇུག་དུས་ཀྱི་སྒྲ་ཚོར་ཆེ་ཆུང་ཟེར་ཡ་དེ། ད་ལྟ་ང་ཚོ་གི་ཀློག་སྟངས་དེ་ད་རེས་གོང་ནས་ཞུས་པ་ནང་བཞིན་བ་འོག་ཀ་ཀ་ཟེར་གྱི་ཡོད་ན་རེད། བ་འོག་ཀ་འ་བཞག་ཀ་ལབ་ཀྱི་ཡོད་ན་རེད། གང་ལྟར་ཀྱང་ད་ལྟ་ང་ཚོ་ཡི་གེ་དེ་འབྲི་རེས་མ་བྱས་ནས་ཀློག་དུས་སྐབས་སུ་ལ། ང་ཚོ་གི་ཡི་གེ་དེ་དཔེར་ན། ད་ལྟ་གོང་དུ་ཡི་གེ་དེ་འདྲ་ཟེར་ན། ཀ་ཀ་ཟེར་ཀློག་དགོས་རེད་པ། དེ་གཉིས་ཀ་ལ། ཡིན་ན་ཡང་ད་ལྟ་དངོས་སུ་ང་རང་ཚོ་གི་ཡི་གེ་དེ་ཐོག་མའི་སྒྲ་གི་སྒྲིག་གཞི་འདྲ་དེ་ག་འདྲ་ཞིག་ཡོད་རེད་ཟེར་ཞུས་པ་ཡིན་ན། འབྲི་འདེད་མ་བྱས་ནས་ཀློག་དུས་སྐབས་སུ་ང་ཚོ་གི་སངས་རྒྱས་ཀྱི་བཀའ་འདྲ་བོ་བྱས་ན། ཀ་ཟེར་ནས་ཀྱི་ཀ་གི་སྔོན་ལ་བ་གི་ཡི་གེ་མཆུ་དེ་བཙུམ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དཀའ་ལས་ཀྱི་དཀའ་དེ་ཀློག་དུས་སྐབས་སུ་ལ་དི་ཀ་ལབ་ནས་ཀྱི། དི་ཀ་ཟེར་དུས་སྐབས་སུ་ལ་ཀ་གི་སྔོན་ལ་ད་སྒྲ་དེ་ཅུང་ཟད་ཀྱི་སྒྲ་ཅིག་ཡིན་གཅིག་མིན་གཅིག་ང་ཚོ་འབྱིན་གྱི་ཡོད་རེད། ཡིན་ན་ད་ལྟ་ང་ཚོ་གི་ཀ་ཀ་ཟེར་དེ་སྒྲ་གཅིག་པ་ནང་བཞིན་སྣང་གི་ཡོད་རེད། དེ་ག་ནང་བཞིན་མགོ་དང་མགོ་གཉིས་ལ་མཚོན་པ་ཡིན་ན། མི་མགོ། འུ་མགོ། མགོ་དང་པོ་དེ་ལ་མཆུ་བཙུམ་པ་དང་མགོ་གཉིས་པ་དེ་ལ་འ་སྒྲ་འབྱིན་ཡག་གི་ལྕེ་ནས་འདྲེན་པ་འཕྲད་དགོས་ཀྱི་ཡོད་རེད། འུ་མགོ་ལབ་ནས། དེ་ནང་བཞིན་མཇལ་དང་མཇལ་ཡང་དེ་ག་ནང་བཞིན་རེད། དེ་ང་ཚོ་ག་བ་ནས་ཧ་གོ་གི་རེད་ཟེར་ན། ད་ལྟ་ང་རང་ཚོ་གི་ལུང་པ་ཁ་ཤས་ཀྱི་སྐད་ལ་ཡོད་རེད་ལ། དེ་ག་ནང་བཞིན་ང་ཚོ་བོད་ཀྱི་ས་མཚམས་དེ་ཚོ་གི་སྐད་ལ་ཡང་དེ་ག་ནང་བཞིན་གནས་ཡོད་རེད་ད་ལྟ། དཔེར་ན་ང་ཚོ་མོན་པའི་སྐད་ལ་ད་འོག་ག་ཞབས་ཀྱུ་གུ་ལ་དུ་གུ་ལབ་གི་ཡོད་རེད། དུ་གུ་ལབ་དེ་ག་ཞབས་ཀྱུ་གུ་གི་སྔོན་དེ་ལ་ད་སྒྲ་དེ་དངོས་སུ་ཐོན་གི་ཡོད་རེད། གྲངས་ཀ་དེ་དང་གཅིག་མཚུངས་རེད། སྔོན་འཇུག་ཚང་མ་དེ་འདྲས་སུ་ཀློག་ཡོང་དུས་སྐབས་སུ་ཨ་ནི་སྔོན་འཇུག་དེ་ སྒྲ་དྲག་ཞན་དེ་གསལ་པོ་བྱས་ནས་ཧ་གོ་གི་ཡོད་རེད། ད་ད་ལྟ་ང་ཚོ་གི་སྒྲ་གི་སྒྲ་གདངས་དེ་ག་འདྲས་ཅིག་གནས་བབ་ག་འདྲས་ཅིག་ཡོད་རེད་ཟེར་ན། མིང་གཞི་ཕོ་ཡིག་གི་སྡེ་ཚན། མ་ནིང་གི་སྡེ་ཚན། མོ་ཡིག་གི་སྡེ་ཚན། འགྱུར་བ་དེ་འདྲས་ཅིག་གི་ཁྱབ་ཁོངས་ལ་གནས་བསྡད་ཡོད་རེད། དེ་ཡང་ཕོ་ཡིག་གི་དབང་དུ་བྱས་པ་ཡིན་ན། ཕོ་ཡིག་རྐྱང་པ་ཡིན་ན་རེད། མགོ་ཅན་གསུམ་གང་རུང་ཡོད་པ་ཡིན་ན་རེད། སྔོན་འཇུག་བ་དང་ག་ད་གང་རུང་ཡོད་པའི་གི་ཕོ་ཡིག་དེ་སྒྲ་གདངས་གཅིག་མ་གཏོགས་ང་ཚོ་གི་ཁ་ནས་འབྱིན་ཐུབ་ཀྱི་ཡོད་མ་རེད་ལ། རྣ་བས་ཡང་ཉན་ཐུབ་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་རྐྱང་པའི་གི་ཀ། ར་མགོ་ཀ། ལ་མགོ་གི་ཀ། ས་མགོ་གི་ཀ། བ་སྔོན་འཇུག་གི་ཀ། ད་སྔོན་འཇུག་གི་ཀ། ཆ་ཚང་སྒྲ་གདངས་གཅིག་རེད། ཚང་མ་ཀ་ཀ་ཀ་རང་རེད། ད་ང་ཚོ་གི་དབྱངས་ཡོད་མེད་དང་རྗེས་འཇུག་ཡོད་མེད། རྗེས་འཇུག་ཡ་དེང་སང་ཉམས་བཞིན་པ་རེད་ད། ད་ང་ཚོ་གི་དབྱངས་དེ་ཡ་ལུང་པ་ཁ་ཤས་ཀྱི་སྐད་ལ་དབྱངས་ག་ལ་གང་འཚམ་འཁྲུག་ཚར་རེད་དེང་སང་། འོ་སྒྲ་གདངས་དེ་འདྲའི་ཅིག་གི་གནས་དེ་འདྲའི་ཅིག་ལ་ད་ལྟ་སྦྱར་ཡོད་རེད། ད་དེའི་སྐབས་སུ་ག་རེ་བཤད་ཡོད་ཟེར་ན། སྔོན་འཇུག་བ་ཡིག་གི་སྒྲ་ག་འདྲས་སེ་དེ་ནང་ལ་སྔོན་འཇུག་བ་ཡིག་གི་སྒྲ་དེ་ག་འདྲས་སེ་ཆེ་བ་ཡིན་མིན་དེ་ང་ཚོ་གི་ཀ་ཟེར་ཀློག་པ་ཙམ་གྱིས་ཧ་གོ་ཐུབ་ཀྱི་ཡོད་མ་རེད། བ་འོ་ཀ་ཟེར་དེ་བ་དེ་སྒྲ་ཆེ་བ་ཡོད་པ་དེ་ཧ་གོ་གི་ཡོད་རེད་དེ། བ་སྔོན་འཇུག་ཡོད་པའི་ཡི་གེ་དེ་ལ་ཀ་ཟེར་ཀློག་ཡོང་དུས་བ་ཀ་དེ་ཆེ་བ་དང་ད་ཀ་དེ་ཞན་པ་ཡིན་པ་དེ་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་མིང་གཞི་མ་ནིང་ལ་ཆ་མཚོན་པ་ཡིན་ན། རྐྱང་པའི་གི་མ་ནིང་ཁ་ཆ་ཐ་ཚ་དང་འ་སྔོན་འཇུག་གི་མ་ནིང་ཁ་ཆ་ཐ་ཚ། མ་སྔོན་འཇུག་གི་མ་ནིང་དེ་དག་ཚང་མ་སྒྲ་གདངས་གཅིག་རེད། དཔེར་ན་རྐྱང་པའི་གི་ཁ། འ་འོག་ག། མ་འོག་ག། དབྱངས་དང་རྗེས་འཇུག་གི་ཁྱད་པར་རེད་མ་གཏོགས་མིང་གཞི་རང་ངོས་ནས་ཀྱི་སྔོན་འཇུག་ཡོད་མེད་ཀྱི་སྒྲ་གདངས་ཆེ་ཆུང་དེ་ང་ཚོ་རྩ་བ་ཉིད་ནས་ཧ་གོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་དང་། འ་འོག་ཆ་དང་མ་འོག་ཆ་སྒྲ་གདངས་གཅིག་རེད། ཐ་དང་། འ་འོག་ཐ་དང་མ་འོག་ཐ་སྒྲ་གདངས་གཅིག་རེད། དེ་ཚང་མ་ང་ཚོ་གི་གཅིག་ནང་བཞིན་གོ་གི་ཡོད་རེད་ལ་གཅིག་ནང་བཞིན་འབྱིན་གྱི་ཡོད་རེད། ད་ང་ཚོ་གི་སྒྲ་གདངས་ཀྱི་འགྱུར་འགྲོས་གསུམ་པ་དེ་ག་རེ་རེད་ཟེར་ན་མོ་ཡིག་གི་སྡེ་ཚན་དེ་རེད། ད་མོ་ཡིག་གི་སྡེ་ཚན་དེའི་ནང་ལ་འགྱུར་འགྲོས་ཆེན་པོ་གཅིག་གི་གསུམ་ཡོད་རེད། དང་པོ་དེ་ག་རེ་ཟེར་ན་མིང་གཞི་རྐྱང་པའི་གི་སྡེ་ཚན་སྒྲ་གདངས་ཁ་ཁ་གཅིག་རེད། དཔེར་ན་ག་ང་ཇ་ལབ་དེ་སྒྲ་ཞན་པོ་སྒྲ་སྙོམས་པོ་སྒྲ་ཚོར་དེ་འདྲ་ཞིག་རེད། གཉིས་པ་དེ་ལ་མགོ་ཅན་དང་སྔོན་འཇུག་བ་ག་ད་གསུམ་མོ་ཡིག་ལ་འཇུག་ཡོང་དུས་ཀྱི་སྒྲ་གདངས་དེ་འགྱུར་འགྲོས་གཅིག་རེད། དཔེར་ན། ག་རྐྱང་པ་ཀློག་པ་ལས་སྒྲ་ཅུང་ཟད་ཀྱི་སྒྲ་རྩལ་དེ་མཐུག་པ་དང་སྒྲ་གདངས་དེ་དྲག་པ། སྒྲ་དེ་ཆེ་བ་དེ་འདྲ་ཅིག་རེད། དཔེར་ན་ག་རྐྱང་པ་ཀློག་དེ་ག། མགོ་ཅན་ཡོད་ན་ག། བ་སྔོན་འཇུག་ལ་ཡང་ག། ད་སྔོན་འཇུག་ལ་ཡང་ག། འོ་དེ་འདྲ་ཅིག་རེད། ད་དེ་ང་ཚོ་ད་ལྟ་གི་བོད་པ་མང་ཆེ་བས་ཀྱི་སྒྲ་གདངས་དེ་འདྲ་ཞིག་འབྱིན་གྱི་ཡོད་རེད། ཡིན་ན་ཁ་ཤས་ཁ་ཤས་ལ་ཡང་སྒྲ་གདངས་དེ་དེ་ནང་བཞིན་གྱི་གཅིག་པ་འབྱིན་ཐུབ་ཀྱི་ཡོད་མ་རེད། དཔེར་ན་ག་དང་དཔེར་ན་ག་ན་རོ་གོ། སྐད་ཆ་གོ་བའི་གི་གོ་དང་། ས་ག་བཏགས་སྒ་ན་རོ་སྒོ། དེ་གཉིས་ཀ་སྒྲ་གདངས་གཅིག་ཆགས་བསྡད་ཡོད་གི་བོད་པ་ཡང་མང་པོ་ཡོད་རེད། ད་འགྱུར་འགྲོས་དེ་མོ་ཡིག་གི་འགྱུར་འགྲོས་གཅིག་དེ་ག་རེ་རེད་ཟེར་ན། མོ་ཡིག་ཡི་གེ་ལ་སྔོན་འཇུག་འ་ཡིག་དང་མ་ཡིག་གི་འཇུག་ཡོང་དུས། ཡང་བསྐྱར་འགྱུར་འགྲོས་དེ་ལས། ག་རྐྱང་པ་ལས་སྒྲ་དེ་ཅུང་ཟད་ཀྱི་སྒྲ་བསྐྱར་བ་གོ་གི་ཡོད་རེད། དཔེར་ན་ག་ག་རྐྱང་ལ་ག་ཟེར་ཀློག་ཡོང་ན། འ་སྔོན་འཇུག་དང་མ་སྔོན་འཇུག་ཡོད་པ་དེ་ལ་འག་ཟེར་ཀློག་གི་ཡོད་རེད། དེ་ལས་སྒྲ་གདངས་ཅུང་ཟད་མཐོ་བ་དེ་མགོ་ཅན་གྱི་རིགས་དེ་ལ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་གི་ཡི་གེ་དེ་དེ་འདྲའི་འགྱུར་བ་སྒྲ་གདངས་དེ་དེ་འདྲའི་འགྱུར་བ་ཐེབས་ཡོང་བ་དེ་ནས་ཀྱི་ད་ང་ཚོ་ག་རེ་ཧ་གོ་གི་ཡོད་རེད་ཟེར་ཞུས་པ་ཡིན་ན། ད་སྔོན་འཇུག་དེ་ཚོ་སྒྲ་ཚོར་དྲག་ཞན་དེ་སྔོན་འཇུག་ཁོ་རང་མིང་གཞི་ཡི་གེ་དང་སྦྱར་ནས་ཀློག་ཡོང་དུས་སྐབས་སུ་སྒྲ་གདངས་དྲག་ཞན་གྱི་དབྱེ་བ་གཅིག་བྱས། སྔོན་འཇུག་དེ་གི་ཤུགས་རྐྱེན་ལ་ཤུགས་རྐྱེན་ཐེབས་ནས་ཀྱི་ཨ་ནི་སྒྲ་གདངས་དེ་ག་རེ་འགྱུར་གྱི་ཡོད་རེད་ཟེར་ན། མོ་ཡིག་དེ་དག་མ་གཏོགས་ང་ཚོ་སྒྲ་གདངས་དེ་འགྱུར་ཐུབ་ཀྱི་ཡོད་མ་རེད། མ་ནིང་དང་ཕོ་ཡིག་གཉིས་ལ། ད་དེ་ནས་ཀྱི་ང་ཚོ་བོད་པའི་གི་སྒྲ་གདངས་རིག་པའི་གི་ཆ་ཤས་ཆེན་པོ་ཅིག་ང་ཚོ་དེ་ནས་ཧ་གོ་གི་ཡོད་རེད་ལ། ང་ཚོ་ཞིབ་འཇུག་བྱེད་ཡག་གི་ས་བོན་ཆེན་པོ་ཅིག་དེ་ན་ཆགས་ཀྱི་ཡོད་རེད། དེ་མ་ཚད་སྔོན་འཇུག་ སྔོན་འཇུག་ལྔ་པོ་དེ་གི་མིང་གཞི་མོ་ཡིག་ལ་མ་གཏོགས་ག་རེ་བྱས་ནས་འགྱུར་བ་ཐེབས་ཀྱི་མ་རེད། མིང་གཞི་མོ་ཡིག་དེ་ལ་འགྱུར་བ་ཐེབས་ཀྱི་ཡོད་དུས་ཡང་དེ་ཡང་ཕོ་ཡིག་བ་ཡིག་དང་མ་ནིང་ག་ད་གཉིས་ཀྱི་སྒྲ་གདངས་དེ་གསུམ་གྱི་སྒྲ་གདངས་དེ་མོ་ཡིག་ལ་ག་རེ་བྱས་ནས་གཅིག་པ་ཆགས་རེད། མོ་འ་ཡིག་དང་ཤིན་ཏུ་མོ་མ་ཡིག་གཉིས་ཀྱི་སྒྲ་གདངས་དེ་ག་རེ་བྱས་ནས་མོ་ཡིག་ལ་འཇུག་དུས་གཅིག་པ་ཆགས་པ་རེད། ད་དེའི་སྒང་ནས་ང་ཚོ་གི་སྒྲ་གདངས་དེ་བརྟག་དཔྱད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་སྒྲ་གདངས་དེ་ག་འདྲས་སེ་ག་རེ་བྱས་ནས་གཅིག་པ་ཆགས་པ་རེད་ཟེར་ཞུ་ཡོང་དུས་ཙམ་པ་ལ། ག་དུས་ནས་བྱུང་བ་རེད་ཟེར་ན། ང་ཚོ་དག་ཡིག་ཉེར་མཁོ་འདོན་པ་མཛད་པའི་གི་སྔ་རོལ་དུ་བ་ནས་བཟུང་སྟེ་ད་ལྟ་བར་དུ་དེ་འགྱུར་འགྲོས་དེ་བྱུང་བསྡད་པ་ཅིག་རེད། དེ་མ་ཚད། སྒྲ་གདངས་དེ་འ་འོག་འག་དང་བ་འོག་དག་ཟེར་ཏེ། ད་དེ་ག་འདྲ་ཟེར་ན་སྔོན་འཇུག་རང་གི་རྩོལ་བ་ཆེ་ཆུང་ལ་བལྟས་ནས། སྔོན་འཇུག་རང་གི་སྐྱེ་གནས་དང་བྱེད་པ་རྩོལ་བ་དེ་མིང་གཞི་ག་ཡིན་པ་གཅིག་པ་ཡིན་པ་ཡིན་ན་སྔོན་འཇུག་དེ་གའི་མཆུ་སོ་བཅད་མཁན་གྱི་རྩོལ་བ་ཆེ་ཆུང་གི་དེ་སྐྱེ་གནས་གཉིས་མཉམ་དུ་ལ་མཐུད་ཡོང་དུས། ཨ་ནི་ཕོ་ཡིག་དང་མ་ནིང་གཉིས་ཀྱི་སྒྲ་དེ་ཆེ་བ་དང་། མོ་ཡིག་དང་ཤིན་ཏུ་མོ་གི་སྒྲ་དེ་རང་བཞིན་གྱིས་ཞན་པ། འོ་དེ་འདྲ་ཅིག་ལ་ད་ང་ཚོ་གིས་ཞིབ་འཇུག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་སྔོན་འཇུག་ཇི་ལྟར་འཇུག་པ་ཟེར་ཡ་དེ་ང་ཚོ་གིས་ག་འདྲས་སེ་གཞུང་ལུགས་ཀྱི་ངོས་ནས་འགྲེལ་བཤད་རྒྱག་གི་ཡོད་མེད། ང་ཚོ་ཐོག་མར་སྒྲ་གི་སྒྲིག་གཞི་དེ་ག་འདྲ་ཡོད་མེད། དེང་སང་སྒྲ་ཡི་འགྱུར་འགྲོས་དེ་ག་འདྲས་སེ་ཡོད་མེད།